ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ད་ང་ཁ་སང་བརྙན་ཐུང་འདི་གི་ཞུ་ནི་ད་བརྙན་ཐུང་འདི་བཟོས་ཡོད་ར། ཨ་ནི་ད་ད་རིང་ང་ཨ་ཅེ་སྐྱེས་སྐར་རེད། ཨ་ནི་ད་ང་ཚོ་ད་དམིགས་བསལ་འདྲ་གྲ་རྒྱས་པོ་འདྲ་ད་གལ་དགོས་ཞུ་མ་ར། ག་ལབ་ན་ད་སང་ཉིན་ང་ཚོ་འཛིན་གྲྭ་ཡོད་ར། སང་ཉིན་ནི་ད་འཛིན་གྲྭ་འགོ་བཙུགས་དགོས་ར། ཨ་ནི་སྤྱི་ཟླ་7པའི་ཏ་རིག་7ངའི་ཨ་ཅེ་སྐྱེས་སྐར་རེད། ཨ་ནི་སང་ཉིན་ཏ་རིག་7ལ་ང་ཚོ་འཛིན་གྲྭ་ཚོགས་དགོས་ར། ཨ་ནི་འཛིན་གྲྭ་འགོ་བཙུགས་དུས་ཨ་ནི་ཕྱི་པོ་དེ་ཕྱི་པོ་མ་ར། ཨ་ནི་ཡང་སང་ཉིན་སྔ་དྲོ་ལངས་དགོས་ར། ཨ་ནི་གཅིག་ད་ནང་མི་དང་གྲོགས་པོ་གྲོགས་མོ་ཚང་མ་འགྲམ་ལ་ཡོད་མ་ར། ཨ་ནི་དམིགས་བསལ་འདི་མིན་ན་ད་སྤུན་ཀྱག་བུ་མོ་དང་ང་རང་ཚོ་ལུང་པ་གཅིག་པ་ར། ཀྲུ་ཀྲིང་གཅིག་པ། ང་ཚོ་རོགས་པ་ཡ། ང་རང་ཚོ་གཅིག་ད་ང་རང་གི་ད་གཅིག་ཁ་ལོ་ད་རྟེན་འབྲེལ་ལབ་དགོས་རེད། ཆེད་དུ་ལ་ང་རང་གི་ཀེག་འགྲོ་ཞིག་ཉིན་ཁྱིམ་ལས་ར། ད་ཀེག་ཉོས། ཨ་ནི་ང་ཚོ་ཀེག་དེ་གཏུབ། ཨ་ནི་ད་ང་ཚོ་ད་ཨེ་འདྲ་ར་མེན་འགྲོ་དང་ཨ་ནི་རྔན་པ་འགྲོ་དེ་ཟ་ཨེ་འགྲོ་ཕྱིན་བསྡད་ཡིན་ད་ར། ཨ་ནི་སང་ཉིན་ཞིག་གི་ཨ་ནི་འཛིན་གྲྭ་ལ་ག་འདྲ་བྱུང་གི་ཡོད་མེད་འདི་བརྙན་ཐུང་དེ་བི་ནས་ངས་བཟོས་ཡིན་ར། ཨ་ནི་རང་ཚོ་བརྙན་ཐུང་འདི་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་གཟིགས་གཟིགས་བྱས། ད་དེ་ང་ཚོ་ཁ་ལག་ང་ཚོ་འདི་ཅི་ཀིན་ཀེན་ཊིན་ནས་ཁྱེར་ནས་ལེན་པ། ཨ་ནི་དེ་ནི་དེའི་སི་ཁྲོན་གྱི་ཟས་རེད། ལིང་ཅར་བཟོས་ཤི་ད་ག་རེ་མིག་སི་བྱས་ནི་ཡ། འདྲ་མི་འདྲ་ལུགས་ཤི་ད་སྡོང་པོ་མ་བསྟན་ཨ་ལས་ར། ཨ་ནི་སྡོང་པོ་མ་བསྟན་འོ་ར། ཨ་ནི་དེ་ག་རེ་ཨུ་རྒྱན་འདི་བཟོས་དེ་ཤ་ར་མེན་བཟོས་དེ་ཤ་ར་མེན་ཟ་ངེ་བྲིས་ས། ཨུ་རྒྱན་སྡོང་པོ་བསྟན་འགྲིག་གོ་རེད། ཨུ་རྒྱན་བསྟན་འོ་ད་ར་ར། ང་ཚོ་དེ་ང་ཚོ་ཨ་ཅེ་ག་རེ་ཨུ་ཅི་མོ་ར་བུ་མོ་མཛེས་མ་རེད་ལིང་། ང་ཚོ་ཀྲུ་ཀྲིང་བུ་མོ་མཛེས་མ་རེད། སི་ཁྲོན་ངོ་ཚ་དེ་ཤ་ལིང་། Day to you. Happy birthday to you. Happy birthday, dear you day. Happy birthday to you. ཁོ་རང་གི་རྣམ་ཐར་བཏང་ངེས་རེད། ཐུགས་རྗེ་གནང་། སྙིང་རྗེ་ང་ཁ་ལོ། དེ་ལས་མི་ཡོད་མ་ར། ངའི་ཀེག་ད། You're eating lentil. དེ་ལས་མི་ཡོད་མ་ར། ཁྱོད་ཚོ་སྙིང་རྗེ་ཐུགས་རྗེ་གནང་། གཞན་པ་ཀེག་ཚང་མ་གཞན་པ་ཡང་ཡུལ་ཤོར་ལེན་ད་ར། ཁོ་ཚོ་ལ་ར། ཨ་ནི་ཁོ་ཚོ་ཡུལ་ཤོར་ཚོ་སྙིང་རྗེ་སང་ཉིན་འཛིན་གྲྭ་སྔ་དྲོ་ལངས་དགོས་ར། ཁ་ཡོད་མ་རེད། གཞན་པ་ཀེག་དེ་ཚོ་ཕེན་ཆེད་དུ་ཡིན་ད་ར། ད་མོ་གིས་ང་ལ་ཡུ་ཊུབ་ཆེད་དུ་ལ་ཡ་ལ་ཨའི་ཌི་ཡ་མང་པོ་སྤྲད་འདུག་ག་རེ་ལབ་ག་རེ་ལབ་ལེ། ཚང་མ་ལ་སྤྲད་དེ་ཡིན། ཕེན་ཆེད་དུ་ལ་ཡིན་ལབ་ལ་སུ་ཡ་འདི་ཀེག་གཞན་པ་འདི་ཚོ། ཨ་འདི་དང་པོ་ང་ཚོ་མཆོད་པ་ཕུལ་ཡིན། སི་ཁྲོན་ལ་ཡ་བཞེངས་རོགས་གནང་། ཨ་ནི་ང་བི་ཌིའོ་ཐེབས་རྒྱུ་མེད་ཟེར། ང་ཚོ་མཆོད་ཁང་ཐུ་11ཡོད་རེད། མཆོད་ཁང་འདི་རེད། མཆོད་ཁང་ལ་ཕུལ་རེད། ད་མགྱོགས་པོ་ལོག་ཤོག་ང་གཞན་པ་ལྟ་གི་མི་འདུག་ཡ། ཨ་ཡ་ཅོ་ཡ་དེ་ཡ། ཨོ་ཁེ་ཡ་ཨོ་ཁེ། ང་ཆུང་ཆུང་ཞིག་ཨོ་ཁེ་བི་ཌིའོ་རྒྱག་དང་ཨོ་ཁེ་ལ། ཡ་ད་དེ། ཕར་སྤྲད་མ་ར། ཕར་སྤྲད་ར། མོ་ཕར་སྤྲད་དང་ཤིང་བ་མོ་བར་སྤྲད་མི་ཟེར་ན་བཏང་གི་ཡོད་མ་རེད། Thank you. Happy birthday. Thank you. ཀེག་ཚང་མ་མ་ཟ་གི་རེད་ཤག་ཚང་མ་ཁྱེད་པ་ཤག་ཨ་ངའི་སབ་སི་ཀ་རའི་བར་ཆེད་དུ་ལ་འདི་གང་ཟག་ཁྱི་ལ་ཡིན་ཤག་ཚང་མ་ལ། Happy birthday to me. ཁ་ཉ་མ་ཉ་ཁ་ཤས་ཡོད། ད་ཁ་ལག་ཟ། ང་ཚོ་ཁ་ལག་ཟ་ཡིན། ཡ་ཡ་པ། ཡ་ཡ་པ་ཡ་ཡ། པ་ལ་ཕོན་ལས་སོ། ཨ་ནི་པ་ལ་ཁ་པར་ལས་ནི་ཧེ་པི་བར་ཌེ་ལ་ས་ཉིན་རྗེ། པ་ལ་ས་མཚམས་ལ་ཡོད་ད་འདི་ཉིན་རྗེ་འདི་ཕོན་དུ་ལས་ར། ཨ་ནི་ཨ་ཕ་ལབ་ཡུ། ཨ་ཕ་མགྱོགས་པོ་ཐུག་གོ། ཨ་ནི། ག་ས། ད་ནང་ང་ཚོ་གི་ཨ་ནི་ད་ཀེག་གཏུབ་ཚར། ཁ་ལག་ཟ་ཚར། ཨ་ནི་པ་ཏྲ་ཀ་པི་ནི་པར་ཚར། པ་ཏྲ་ཟེར་མ་ཟེར། ཨ་ནི་ཚང་མ་ལོ་སང་ཉིན་ཐུག་གོ། སང་ཉིན་ད་ང་ཚོ་འཛིན་གྲྭ་གཉིས་འཛིན་གྲྭ་འདི་ཚོ་སྟོན་གོ་ལོ། ང་ཚོ་ད་སང་ཉིན་འཛིན་གྲྭ་འགོ་ཚུགས་ཡ་རེད། ཨ་ནི་བརྙན་ཐུང་གཟིགས་གཟིགས་བྱས། ཨོ་ཚང་མ་ལོ། ད་ང་ཚོ་ཁ་ལག་ཟ་ནི་ལེན་ར། ཨ་ནི་དེ་སྔོན་ཞེ་འདོད་ཚོ་ཨ་ནི་ཁ་ཐུག་ཁ་ལག་ཟ་ག་འགྲོ། ཨ་ནི་དེ་ནི་ད་ད་ལྟ་ང་ཚོ་འཛིན་གྲྭ་ཆུ་ཚོད་8པ་ནས་ཆུ་ཚོད་12བར་འཛིན་གྲྭ་ཡོད་ར། ཨ་ནི་འཛིན་གྲྭ་ཚོགས་པ་འགྲོ་ཡ་ཡིན། ཨ་ནི་དེ་ན་ད་སློབ་གྲྭ་ཚ་ལས་ཀྱི་རེད། དེབ་ཆེ་འགྲོ་དང་ཁ་སང་ཉོས་ཡོད་པ་དེབ་ཆེ་ཁྱི་བ་ར་ད་རེད། ཨ་ནི་ད་འདི་ག་སྔོན་མ་ཡ་འཛིན་གྲྭ་བདུན་པ་རེ་བརྒྱད་པ་རེ་གཅིག་ལ་ཉོས་ཡོད། ད་དྲན་པ་ཡག་པོ་མི་འདུག་ར། ཨ་ ཨ་ནི་དག་ཡིག་གསར་བསྒྲིགས་རེད། བོད་ཡིག་གཞི་ཨ་ནི་ག་རེ་ཌིག་ཤ་ནེ་རི་རེད། ཨ་ནི་དེ་ངས་ད་འཛིན་གྲྭ་བདུན་པ་བརྒྱད་པ་ལ་བེད་སྤྱོད་བཏང་ཡོད། དེ་ནི་ཅེས་བེད་སྤྱོད་བཏང་ཡོད་མ་རེད་ཡ། ག་བ་འགྲོ་ནས་ང་ཡི་ཞལ་འདོན་བེད་སྤྱོད་ཉར་ཡོད་པ་རེད་ཡ། ད་དེ་ལ་ད་བེད་སྤྱོད་ཡོད་རེད་བསམ་གྱི་འདུག་ར། འདུག་སེ་བྱས་ཨ་ནི། ད་འདི་ཚོ་ད་སྨྱུ་གུ་འདི་ཚོ་རེད། ཨ་ནི། དེ་ནི་འདི་ང་ལ་སྐལ་བཟང་སྤྲད་རྒྱུ་རེད་ར། ཁ་སང་ངོ་མ་ད་ང་ས་ར་ལ་འགྲོ་ཡ་ཡིན་ཨེ་འདྲ་ལ་དེ་ཨ་ནི་ཁོ་གི་པེན་འདི་སྤྲད་རྒྱུ་རེད། ཨ་ནི་ད་ང་འདི་ད་ལྟ་བེད་སྤྱོད་བཏང་དགོས་བསམ་ས་པེན་སྨྱུ་གུ་འདི་ཡ། བྱས། ཨ་ནི་ང་ད་བརྙན་ཐུང་བཟོས་བཟོས་ཤོར་ར་མང་པོ་ད་དུས་འོང་ད་དེ་ང་རླུང་འཁོར་འདི་མ་བསད་པ་ག་ནས་སྐད་ཡག་པོ་གོ་མི་འདུག་ཨ་ནི་ཁ་ས། ཏིས་ཅིག་མ་བཟོས་མི་ཡོད། བརྙན་ཐུང་ཏིས་ཏིས་ལེན་ཡོད་ཡང་། འདྲེ་འཛིན་གྲྭ་འགྲོ་དང་འདྲེ་ནང་ལོགས་ལ་མང་པོ་བརྙན་ཐུང་འགྲོ་བཟོས་ཤིག་ནས་ཡག་པོ་མི་འདུག་སྤྱི་བཏང་གི་ཁ་ལོ་རེད། ཅིག་དེ་ལས་ལས་ནས་ད་ངས་ད་ང་ཚོ་སློབ་སྦྱོང་སྦྱང་ཡ་རང་ར་བོད་ཡིག་སྦྱང་ཡ་རང་རེད་ར། ཨ་ནི་འདི་མཉམ་དུ་ལ་བརྙན་ཐུང་ཡང་བཟོས་བཟོས་ཆོག་བསམ་སྟེ་ད་ང་རང་གི་ད་གལ་ཆེན་པོ་ཅིག་ཆགས་གོ་ར། ཨ་ནི་ད། བརྙན་ཐུང་ཞིག་བཟོས་འགོ་བཙུགས་ཚར་དུས་ཨ་ནི་དེ་གམ་ད་ང་ལ་ང་རང་ཞིག་ཨ་ནི་བརྙན་ཐུང་གཟིགས་མཁན་མང་དྲགས་ཡོད་ར། ཨ་ནི་འོ་བཞིན་ད་དེ་ལ་འཐུས་ཤོར་བཏང་ཡ་མིན་ར། ཨ་ནི་དེ་ཟུར་དུ་སུས་སུས་བྱས་ཡིན། ད་རིང་ང་ཕྱུ་པ་དེ་གོན་ཡོད། ཨ་ནི་ཡ་དེ་ཕྱུ་པ་དེ་ག་ཅིག་འོ་ཇུ་དེ་བྱང་ན་ད་ར་ཡིན་ནའི་ད་དེ་སྙིང་རྗེ་དེ་ལ་སི་ཨ་ནི་ད་ད་དེ་གོན་ཡོད། ད་རིང་དེ་གོན་ཡིན་ལས་བྱ། ད་ཕྱུ་པ་གོན་ཡ་མང་ཕྱུ་པ་ཡ་ནམ་རྒྱུན་དགའ་བོ་ཡོད་ར། ཨ་ནི་དེ་ལ་ཕྱུ་པ་ཁ་ལོ་གོན་ཡ་ཡོད་མང་པོ་ར་ཡ་རེ་ཤེས་འཛིན་གྲྭ་ལ་ཕྱུ་པ་གོན་གོ་ད། ཡ་ཡ་ཚང་མ་ལོ་ཨ་ནི་འཛིན་གྲྭ་ལ་ཐུག་གོ། ཉིན་ལོ་སི་སི་ཆེ། ད་དེ་འདི་ངའི་འཛིན་ཁང་རེད། འཛིན་གྲྭ་ནས་སླེབས་ཚར་སོང་། དེ་ད་རྒན་ལགས་སླེབས་འགྲོ་འདུག་བསྟན་འཛིན་གསལ་སྒྲོན་དེ་ཡོད་རེད། ང་གཉིས་ཌེསཀ་མེཊ། སོ་སོ་ནས་ཉོ་དེ་ནི་ཆོས་མ་ཡིན་དང་ཚུལ་ཚུལ་ཆོས་ལ་བྱེད་ནི་བྱ་གི་ཏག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 ་བྱེད་ཕྱིན་ན་དཔེ་སྐྱིད་པོ་དང་རེད་བ། ཚང་ལོ་དེ་ད་ང་ཚོ་བར་གསེང་བཏང་ས་ར་ཚོགས་ཐེངས་གཉིས་ཚོགས་ཚར་ཡིན། ཨ་ནི་ཚོགས་ཐེངས་ཡང་ཨ་ནི་དང་པོ་དེ་གར་དེ་ཡང་བོད་ཀྱི་ལོ་རྒྱུས་ཡང་དེ་ནི་ངས་ང་ད་ད་རེས་ག་ཅིག་འཛིན་གྲྭ་འདི་ད་ཅིག་ང་རང་ཚོ་ངོ་སྤྲོད་བྱེད་འགྲོ་དང་ཨེ་འགྲོ་རེད་ཤི་ར་ཉི་མ་དང་པོ་ར། ཨ་ནི་ད་ང་ད་ལྟ་ཡ་ད་རིང་ཉིན་མོ་གཅིག་པུ་ཅིག་འཛིན་གྲྭ་ནང་བརྙན་ཐུང་བཟོ་ཡ་པ་སེང་ང་ཨེ་འདྲའི་བརྙན་ཐུང་འགྲོ་བཟོས་བྱས་མིན་ཡང་། ད་རིང་སྟབས་གཅིག་ང་རང་གི་སྟོན་ངེས་འགྲོ་ཟེར་ར། ཨ་ནི་ད་ཉི་མ་དང་པོ་རུ་ཚོར་བ་སྐྱིད་པོ་འགྲོ་རེད་ཤི་ཅིག་སོ་སོ་ཨིན་ལི་དུ་ཡ་ཅིག་ད་བྱ་ཡ་གི་ད་བསམ་བློ་ཞིག་ཨིན་ལི་ར་ཡ་ཡིན་ནའི་ད་ཡང་གོ་མ་ཚོད་ཅིག་ཨེ་འགྲོ་ཆ་ས་ཡང་ད་ད་ན་ཏིས་ཨིན་ལི་དུ་སྐྱིད་པོ་འདུག་ར། ཨ་ནི་ད་བར་གསེང་རེད་ཤག་ཨ་ནི་འཛིན་གྲྭ་ནང་ལ་བསྡད་དེ་ཡོད། ཨ་ནི་ཚང་ལ་བརྙན་ཐུང་གཟིགས་གཟིགས་བྱེད་ར། ཨ་ནི་ད་ནང་བཟོ་ཡང་འགོ་ནས་ཚོགས་ཐེངས་གཉིས་ཡོད་རེད། ཨ་ནི་དེ་རྗེས་ལ་ཨ་ནི་ཉལ་ཁང་ལ་ལོག་འགྲོ་ར། ཉལ་ཁང་ལ་ལོག་འགྲོ་ར། ཡ་ཡ་ཨ་ནི་ད་ར། ཨ་ནི་བརྙན་ཐུང་གཟིགས་གཟིགས་བྱེད། སྐྱེས་སྐར་རེད་འགྲོ་ཨ། བྱས་ཙང་འདི་གི་ཆེད་དུ་ང་ཚོ་ཏིས་གཞས་ཅིག་ཅིག་བཏང་ན་འགྲིག་གི་རེད་པས། གཞས་ག་རེ་བཏང་པ། ཁྱེད་ཀྱིས། དང་པོ་ཁྱེད་རང་འཁྲབ་དང་ཟེར། རེད། འགྲིག་སོང་། ཁ་སང་འགྲིག་སོང་། ཁྱེད་ཀྱིས་ག་རེ། འགོ་ཚུགས་རོགས་གནང་། སེང་ཆུང་དང་ཁྱེད་དང་ག་རེ་ཀྱི་གོ་རེ་ཆེ། ཞེས་པ་ཀྱི། ད་བོད་སྐད་ཐོག་ནས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཐུགས་རྗེ་གནང་། མི་ཚེ་གི་མི་ཚེ་རིང་པོ་ཡོང་བ་ཤོག་ནད་མེད་ཚེ་རིང་། ནད་མེད་ཚེ་རིང་ཡོང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ཡིན་པ། ལོ་ད་ད་སྡོད་ཁང་ལ་ལོག་ནས་སླེབས་ཚར་ར། ཨ་ནི་ཁ་ས་ད་ད་མཇུག་སྡོམ་བརྙན་ཐུང་འདི་བཟོས་བསྡད་ཡོད། ཁ་ན་དགོང་དག་བཟོས་ར་མ་ཁ་ད་གིན་བཟོས་ར་མ་ཟེར་ར། ཨ་ནི་ད་དགོང་དག་བྱས་ཚར་ཤག་ཨ་ནི་ད་རེས་ཉི་མ་སྐྱིད་པོ་དཔེ་བྱུང་སོང་ར། ཨ་ནི་འཛིན་གྲྭ་ཉི་མ་དང་པོ་འདི་ལ་ར། ཨ་ནི་ཅིག་ཁ་ལོ་སོ་སོ་སྐྱིད་པོ་དཔེ་བྱུང་སོང་། མཉམ་དུ་ལ་སོ་སོ་བོད་ཡིག་ལ་དབྱིངས་སླེབས་སོང་ར། དེ་སྔོན་ད་སློབ་གྲྭ་སྐབས་ལ་གོ་སྐབས་ཡོད་དུས་ཡ། ཨ་ནི་བསླབ་མཁན་ཡག་པོ་ཡོད་རེད། མཐུན་རྐྱེན་ཡག་པོ་ཡོད་རེད་ར། ཡིན་ནའི་སོ་སོ་གི་དོ་སྣང་མ་སྤྲད་ཨེ་འདྲ་བྱས་ར། ཨ་ནི་ད་ལྟ་ད་དེ་ཤུལ་ནས་ད་སློབ་གྲྭ་ཐོན་ཚར་ཞིག་ལ་ད་ལོ་5་མ་ཟིན་ཙམ་འགྲོ་འདུག་ར། ལོ་4་5་མ་ཟིན་ཙམ་འགྲོ་འདུག་བོད་ཡིག་མ་སྦྱངས་ནས་ཡ། ཨ་ནི་ཅིག་ད་སོ་སོ་ཡང་ཡིན་ཡ་ཏིས་རྨང་གཞི་ཏིས་ད་ཡོད་ར། ཨ་ནི་ཏིས་དྲན་པ་གསོས་སླེབས་འདུག་ར། ཨ་ནི་དང་པོ་སླེབས་དུས་ད་ཨ་ནི་ག་ད་ཕ་ཡི་ནི་སོ་སོ་ད་ས་ར་ལ་འགྲོ་ཡ་ཡིན་ཟུར་ད་ང་ད་ཟུར་སྦྱོང་སྦྱང་ཡ་ཡིན་འགྲོ་ལ་རི། སོ་སོ་ཡང་ད་སེམས་པ་ཐ་སེམས་ཐག་ཆོད་དེ་ད་ག་འདྲ་འདྲ་བྱུང་གི་ཡོད་ན་འགྲོ་བསམ་སོང་ད་ར། ཡིན་ནའི་ད་ད་རེས་ང་རྒན་ལགས་དང་དེ་ཚོ་ད་རྒན་ལགས་ངོ་སྤྲོད་འདྲ་བྱས། ཨ་ནི་བྱས་དུས་ཨ་ནི་རྒན་ལགས་དེ་ཚོ་ད་སོ་སོས་ཉི་མ་དང་པོ་ནས་ཧ་གོ་ད་ལབ་སྟངས་གང་བྱུང་ཡོད་མེད་ར། ཨ་ནི་ཡག་བྱས་འདུག་ར། ཨ་ནི་འོ་དེ་སེམས་པ་སྐྱིད་པོ་དཔེ་འདུག་ཨ་ནི་ཁ་ས་མཉམ་དུ་ང་ཡི་འཛིན་གྲོགས་དེ་ཚོས་དེ་རིང་ར་ངའི་སྐྱེས་སྐར་ལ་ནི་ཁོ་རང་ཚོས་གཞས་འདྲ་བཏང་འདྲ་བྱས་ཟེར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངའི་པཱ་ལགས་ཨ་མ་ལགས། ཨ་ནི་སྐལ་བཟང་ངའི་ནང་མི། ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་ཐུགས་རྗེ་གནང་ར། ཨ་ནི་ང་ལ་མེ་སེ་ཇི་སླེབས་ནས་ཨ་ནི་ཁ་ས་Happy birthday, happy birthday མང་པོ་ལབ་ཟེར་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་སེལ་རིན་དང་ཨུ་རྒྱན་ཁྱེད་རང་གཉིས་ང་མཉམ་ཡོད་ར། ད་རིང་ངའི་སྐྱེས་སྐར་འདི་ལ་ར། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ར། ཨ་ནི་འོ་འདུག་སེ་རེད། ཨ་ནི་ཁ་ལོ་མང་པོ་ཆགས་ཀྱི་འོ་འདི་ད་ཡོད་མ་རེད། ག་ལ་ན་ད་ང་ཁ་ལོ་བ་རེད། འདྲའི་སྒྲིག་འཛུགས་ཅིག་ནང་ད་ཡོད་ར། མཉམ་དུ་ལ་ག་རེ་མཐོ་སློབ་ལ་རེད། ཨ་ནི་ཅིག་ཟང་ཟིང་ངེ་ཤི་ཞིག་ན་ཡག་པོ་མིན་ད། ཨ་ནི་འོ་འདུག་སེ་རང་རེད། ཨ་ནི་ཚང་མ་ལོ། ད་རིང་བརྙན་ཐུང་ད་ག་རང་ཙམ་ཞིག་རང་ཚོ་ལ་སྤྲོ་བོ་བྱུང་ཡོད་རེ་བ་ཡོད་ར། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་འོ། ཚང་མ་ལ་ཆགས་པོ་བྱེད་ཞུ། ཚེ་རིང་།